ནོ་ནི་མ་ནོ་ནི་མ་ཟེར་ཡི་གིན་ཡང་ཨ་ཡ། ནོ་ནི་མ་བུ་ཆུ་ཚེ་ཉི་མ་རྒྱག་རྒྱག་ལ་མ་གཉེར་བས་མ། ཆོག་རྒྱ་བ་དེ་བས་དེ་རྒྱ་བ་ཨ་དྲང་གི། མི་དྲན་ནི་མ་ར་བཏང་། ཡ་ངས་ཁྱོད་རྒྱབ་བཏང་ཟེར་པ། མ་རྒྱབ་ཐལ་ཟིག་གི་ཅི་དེ་ཡ། ངས་ཁྱོད་རྒྱབ་བཏང་ནི། མ་རྒྱབ་ཐལ། ཆུང་ང་རྒྱ་ཆུང་ང་རྒྱ་ནི། ཡ་ད་ཨ་ནི་ཡར་མི་ཉ་ར་ཆུང་ང་རྒྱབ་བཏང་ནི་མ་རྒྱབ་མོ། མ་རྒྱབ་ཨ། རྒྱག་མ་ཐུབ་ངས་ཁྱོད་རྒྱབ་ཨ་པ་ལེ་ལེ་ཟེར་ཁྱོད་རྒྱག་ཁ་མི་ཉན་གོ། མི་རྒྱག་ཡ་ད་ཆེར་ཡ་ང་ཆོ་ཆེར་རྒྱག་གོ། མེ་ནི་རེད། ཁྱོད་མེ་ས་ཀ་ར་ད་དེར་ངས་ཁྱོད་བ་ནི་མ་ར་བ་ནི་མ་ར་ཆེ་ཀྱི་ཆེ་ཀྱི་ན་དུ་ཡོད་ནི་ར་ང་དེ་ར་དེར་ངས་ར་དེ་ག་ཟིག་ཤི་ནི་ར་ཆེ་ཀྱི་ཨ་ལ་ད་ནི་ཆེ་ཀྱི་ཆེ་ཀྱི་དུ་ཆེ་ཀྱི་ཉ་ངོ་ཟིག་ས་ཀ་ན་ཞི་ལ་ཟིན་ན་ངོར་ཧྥང་ཐིག་ག་ང་འདྲ་ཟིན་ན་ངོ་མ་ངོ་ཚ་གི་དཀོན་མཆོག་གསུམ་ཞི་མང་མང་ཟིག་བརྩམས་ནི། མར་གོ་ཨ་ཡ་ག་མར་གོ་མར་གོ་མར་གོ་ཨ་རང་ངོ་ཚ་གི་ཁ་མ་ནི་དུ་ཆེ་ཀྱི། ཨ་ཡིན་རྒྱག་འོང་ན་ན་དེ་མི་རྒྱག་རྒྱུ་རྒྱག་རྒྱུ་དེ་མི་སེ་མོ་ཟིག་མ་རེད། ཁྱོད་ས་གི་རྒྱག་རྒྱུ་སེ་ནི་ན་ང་ངོ་ཚ་ག་འགྱུར་ཉི་མང་དེ་མ། ཤོང་གི་མ་ར་ས་མ་ཙ་སང་ག་གི་ས་གི་རྒྱག་གི་ལང་ཁ་མིན་འདི་ཆོ། མ་ནི་གཏོང་མ་ལང་དེ་ན་ལབ་ཉ་ང་དེ་ལང་རྒྱུ་མེད་གི། ལང་རྒྱུ་ ཐའི་ཁ་ལ་ཐའི་ཁ་ལ་ད། སེ་ང་ཁ་གོ་གི། ཨ་ནི་གི་གཅིག་རིག་ཁ་ཡི་མ་ང་འོ་ཤི་ཝང་ཐེ་ཞུ་ད་དེ་རེད་ཡ། ཕྱིར་ཁ་ཁ་བ་གི་མཚམས་མཚམས་བསྡད་འཇུག་མཚམས་མཚམས་བསྡད་འཇུག་བཀོད་པ་ཡོད་ན་ཡིན་དམ་པ་བི་ཤི་ཝང་ག་ཞུ། འདི་ཧྲི་ཅི་ཧོ་ལ་ཀ་ཀ་དང་སེམས་ཅན་དེ་ཧོ་རྒྱན་འདི་ཁུན་ཅིག་མི་ཁ་མི་ཁ་དགེ་རྒན་ཁ། གཉིས་པོ་ཧྲི་སི་ང་ཡིན་ཁ་ན་ཁ་ན་ཅོ་རུ་འདི། གཉིས་པོ་ཁ་སི། མར་ཀ་རེ་མར་ཀ་སེམས་འདྲ་སྐྱིད་གི་མེད་གི་རང་ཀྲི་ཅེ། ད་ང་ཤི་ནི་ར་ཡ་མྱི་སེམས་འགྲོ་ད་ཡ་ཡ་ཡ་ད་མར་ཆུ། ད་ཁྱེར་གི། ཨ་གི་ཡིན་དམ་པ་གཅིག་གཉིས་ཀ་བང་ཨ་ཀྲི་ཞུ་ཨ། ཡིག་ས་ལ་ཅིག་ད་ཉེས་མི་ཉེས་ཡོད་དོག་ད་ནི་མི་སྐྱག་སྐྱེ་ནི་རེད། ཡིན་ནི་རེད་ཁྱོད་བདག་གཉེར་པའི་མིན་ནོ་དཀོན་མཆོག་གསུམ་སྐྱག་པ་མ་ཟུག་ཇོ་བོ་རིན་པོ་ཆེ། ཡ་ད་དུས་ཚོད་མང་འགོར་སོང་དུས་ང་རང་ཁོམ་པོ་མེད་ཤ་པོ་ཡིན་ན་ང་དོན་དག་རེད། དུས་མེད་ཁ་ལ། ཤ་པོ་ཤི་ཤ་པོ་ཤི་དེ་དགོང་དོན་དག་ཟིག་ཆི་གོ་ཁི་ན་ཡིམ་དམ་པ་ཆིག་གཉིས་ཀ་དེ་རེད་ནང་གི་དགོང་མོ་ད་དོན་དག་ཨ་དེ་དགོང་སོང་མ་ ཁྱེར་གི་ཁྱེར་གི་གོ་ན་ཁྱེར་གི་ཆི། ཁྱེར་གི་ཆི་ཟིག་བསམ་ན་ད་ཆི་པས། ཡང་ཆང་འཐུང་ནས་འགྱོ་བསམ་གོ་ན་ཇོ་བོ་རིན་པོ་ཆེ། ཡང་གཟའ་མཇུག་རེད། གཅིག་ཡིན་ན་ཡིམ་དམ་པ་གཅིག་གཉིས་ཀ་གཅིག་ཡིན་ན་ཡིམ་དམ་པ་གཅིག་གཉིས་ཀ་ཨར་གི་ཆ་ཁ་ཟེར་ཁ་ནོ། ང་ཁྱོད་ང་ཟླ་བོ་ག་གི་གཅིག་གི་ལ་ཁ། ང་ཁྱོད་གཅིག་ལོག་གོ་ཧའུ་ཟུག་གཉེར་བས་མ། 80。80。ཇོ་བོ་རིན་པོ་ཆེ་ཉིད་དང་མ་ང་གཅིག་མི་ལོག་གོ་ན་ཕི། ཇོ་བོ་རིན་པོ་ཡོད་ཤོ། ཧུ་རེ་ད་ཧུ་རེ་ད་ད་བདེ་ད་བདེ།